ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ཨ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། དེ་རིང་ང་བརྙན་ཐུང་དམིགས་བསལ་གྱི་བཟོ་ཡ་མེད་རོ། ཨ་ནི་ངའི་བརྙན་ཐུང་དེ་ག་རེ་ལབ་ན་དེ་འདྲ་ཨེམ་པོགས་ལབ་དོ། ཨེམ་པོགས་རེད། འོ་དེ་ན་ཚ་དེ་ད་འཛམ་གླིང་ག་ས་ག་ལ་ཁྱབ་བསྡད་དོ། འོ་དེ་ན་ཚ་དེ་སྐོར་ལ་ཨ་ནི་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ནི་ནར་སི་རིག་འཛིན་ལགས་ནས་བྲིས་ཤག་ར་བ། ནར་སི་རིག་འཛིན་ལགས་ཀྱིས་ནི་འགྲེལ་བཤད་རྒྱག་རྒྱུ་འདྲ་ཅིག་ཡིན་ས། ད་དཔེ་འགྲེལ་བཤད་དཔེ་ཡག་པོ་རྒྱག་གི་འདུག་ར། ཨ་ནི་སྔོན་འགོག་ག་འདྲས་བྱེད་མེད་དང་ན་ཚ་འདི་ག་འདྲས་ག་འདྲས་འགོས་ཡོད་མེད་སྐོར་ལ་ཡ་འགྲེལ་བཤད་དཔེ་ཡག་པོ་བརྒྱབ་ཤག་འོ་དེ་ངའི་བརྙན་ཐུང་འདི་མ་ད་སྐད་སྒྱུར་ཐོག་ནས་མ་དཔེ་འགྲེལ་བཤད་ཡག་པོ་བརྒྱབ་ཤག་ཨ་ནི་འོ་དེ་ཁྱོད་རང་ཚོ་ལ་ཨ་ནི་ངའི་བརྙན་ཐུང་ནང་མར་བླུག་དགོས་བསམ་ཟེར་བ། ཨ་ནི་མང་པོ་ལ་ཕན་ཆེད་དུ་ཡོད། ཨ་ནི་ང་རང་ཚོ་ནང་ལོགས་ལ་བོད་པ་དང་ད་གཞན་པ་མང་པོ་ཡོད་ར། ད་ཚང་མ་ལ་ཕན་ཆེད་དུ་ར་ངས་མར་བླུག་དགོས་བསམ་སོང་། གང་ཡིན་ཟེར་ན་ཨ་ནི་སྔོན་འགོག་ག་འདྲས་བྱེད་མེད་དང་ཨ་ནི་ག་འདྲས་ག་འདྲས་བྱེད་མེད་སྐོར་ལ་དཔེ་འགྲེལ་བཤད་དཔེ་ཧང་སང་ཡག་པོ་གནང་ཤག་ཨ་ནི་ཁྱོད་རང་ཚང་མ་ལོ་གསན་རོགས་གནང་། ངས་ཕན་གྱི་རེད་བསམ་ཟེར་བ། སྤྱིར་བཏང་ག་ས་ག་ལ་མི་དེ་ཚོ་བཏང་ཚར་ར། ཡང་ཁ་ཤས་ད་ཧ་གོ་ཡི་ཡོད་རེད། ཡང་ཁ་ཤས་ཧ་མ་གོ་མཁན་མང་པོ་ཡོད་ར། འོ་དེ་བཞིན་ནི་ང་རང་གིས་ཕན་ན་བསམ་སོང་། ཨ་ནི་འོ་དེ་བཞིན་ནི་འགྲེལ་བཤད་ཧང་སང་ཡག་པོ་གནང་ཤག་ཁྱོད་རང་ཚང་མ་ཅིག་གསན་རོགས་གནང་། ལགས་སོ། ཐུགས་རྗེ་གནང་། ད་ལྟ་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ཡང་ན་ཚ་གསར་བ་ཅིག་ལུང་པ་མང་པོ་ཅིག་ལ་ན་ཚ་གསར་བ་ཅིག་སླེབས་བསྡད་ཀྱི་ཡོད་པ་དང་། དེ་ཡི་ཛ་དྲག་གནས་སྟངས་ཆགས་བསྡད་ཀྱི་ཡོད་པ་ཅིག་ང་ཚོ་དྲ་རྒྱ་ནང་ནས་གསལ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ཀྱིས་དེའི་ན་ཚ་སྐོར་ལ་ན་ཚ་དེ་ག་འདྲས་ཡོང་གི་ཡོད་མེད་དང་། ན་ཚ་དེ་ལ་སྔོན་འགོག་ག་འདྲས་བྱེད་དགོས་ཡོད་མེད། ན་ཚ་དེ་གི་ནད་རྟགས་ག་རེ་ཡོད་མེད། དེའི་སྐོར་ལ་མར་ཁ་ཤས་ཅིག་དྲ་རྒྱ་བརྒྱུད་ནས་བསྟན་ཡོད་རེད། འདི་ལ་ངས་འགྲེལ་བཤད་ཁ་ཤས་ཤིག་རྒྱག་གི་ཡིན། ཨ་ནི་ཚང་མ་གིས་ཡག་པོ་བྱས་ནས་གསན་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་དེ་ཨེམ་པོགས་ལབ་ཡ་ན་ཚ་དེ་ག་འདྲས་ཅིག་ཆགས་ཀྱི་འདུག་ལབ་ན། ང་ཚོ་ད་མང་ཀི་པོགས་ལབ་ཡ་གི་བྷའི་རས་དེ་བརྒྱུད་ནས་ཡོང་གི་འདུག་ར། ན་ཚ་དེ་ང་ཚོ་གཟུགས་པོའི་ནང་ལོགས་ལ་ཧབ་ཏ་གཉིས་ནས་བཞི་བར་དུ་ལ་ཨ་ནི་དེ་བྱས་ནས་ང་ཚོ་ན་ཚ་དེ་ཨ་ནི་མི་ཁ་ཤས་ལ་ཤུགས་ཆེ་རུ་འགྲོ་ཡ་དང་། ཡང་ཁ་ཤས་ལ་སྡུག་ཅག་ཞེ་དྲག་མ་ཡོང་ཡ་གི་ད་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན་ར། དེ་ཡིས་ང་ཚོ་མི་བརྒྱུད་ནས་ཕར་ཚུར་མི་གི་བརྒྱུད་ནས་འགོས་ཡས་ཡོད་ཀྱི་ན་ཚ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན་ར། ཨ་ནི་ན་ཚ་འདི་ད་ཁྱབ་ཡས་ཀྱི་ཁྱབ་སྤེལ་འགྲོ་ཡས་ཀྱི་གནས་སྟངས་ག་འདྲས་ག་འདྲས་ཐོག་ལ་འགྲོ་གི་འདུག་ལབ་ན། དང་པོ་འདི་ང་ཚོ་མི་གི་མིའི་རྒྱུད་ལ་ད་གལ་སྲིད་མི་ནད་པ་ཞིག་ཡོད་པ་ཡིན་ན། མི་ནད་པ་དེ་གིས་མི་དང་པོ་གཅིག་ལ་ད་སོ་སོའི་ལག་པ་འཆང་བ་དང་། དེ་ག་ནང་བཞིན་གྱི་འོ་བརྒྱལ་བ་དང་། ལུས་འབྲེལ་བྱས་པ་དང་། ཨ་ནི་སྐད་ཆ་ཡར་མར་བཤད་བྱས་ནས་ང་ཚོ་དབུགས་ཡར་མར་བཏང་དུས་ཙམ་པ་ལ་འགྲམ་འགྲམ་ལ་བསྡད་ཀྱི་ཡོད་པ་ཡིན་ན། མི་ནད་པ་གཅིག་གི་འགྲམ་ལ་ཡོད་པ་ཡིན་ན། ཨ་ནི་མི་དེ་ལ་འགོས་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་འདུག་ཟེར་ནས་ཞུ་ཡས་ཡིན་ར། དེ་ག་ནང་བཞིན་གྱི་ང་ཚོ་ད་ཡང་སེམས་ཅན་ནད་པ་དེ་འདྲས་ཡོད་པ་ཡིན་ན། དེ་ཚོ་གི་ཤ་དེ་འདྲས་མཆོད་པ་ཡིན་ན་ཡང་ཨ་ནི་ང་ཚོ་ན་ཚ་གི་ན་ཡས་ཀྱི་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡས་ཡིན་ར། གསུམ་པ་དེ་མི་ནད་པ་གཅིག་གི་ཅ་ལག་ག་འདྲས་ཅིག་བེད་སྤྱོད་བྱེད་དགོས་དེ་ང་ཚོ་གིས་ད་བེད་སྤྱོད་བྱས་པ་ཡིན་ན། དཔེར་ན་ཆ་བཞག་ན་དུག་ལོག་རེད། ཨ་ནི་ང་ཚོ་གི་ཨ་ཅོ་རེད། ལྕགས་ཐག་རེད། ཉལ་ཆས་རེད། དེ་ག་ནང་བཞིན་ཁབ། མི་ནད་པ་ལ་བེད་སྤྱོད་བྱེད་ཚར་རྒྱུ་གི་ང་ཚོ་བྱས་པ་ཡིན་ན་ན་ཚ་ན་ཡས་ཀྱི་ཉེན་ཁ་ཆེན་པོ་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་བཞི་པ་དེ་གལ་སྲིད་ཨ་མ་སྦྲུམ་མ་སྤུ་གུ་སྐྱེ་ཡོད་རྒྱུ་ཡིན་འདྲ་ཡིན་པ་ཡིན་ན། དེ་ཨ་མ་དེ་གལ་སྲིད་ཨེམ་པོགས་ན་ཚ་ན་ན། ཨ་ནི་སྤུ་གུ་མ་སྐྱེས་སྔོན་ནས་སྤུ་གུ་ལ་ན་ཚ་ན་ཡས་ཀྱི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡས་ཡིན་ར། འདི་གས་ཀྱི་སོ་སོ་གི་དོ་སྣང་གནང་དགོས་ཡས་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡས་ཡིན་ར། ད་ན་ཚ་དེ་ལ་ནད་རྟགས་ག་རེ་ག་རེ་འདུག་ལབ་ན། ཨ་ནི་ཧབ་ཏ་གཉིས་ནས་བཞི་ལ་བར་དུ་ལ་ང་ཚོ་ད་གཟུགས་པོ་ལ་ཟ་སྐྲག་མང་པོ་ལངས་ཡས་དང་། གཅིག་གི་མ་སྐྱིད་པ་ཆགས་ཡས་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་ཚ་བ་འབར་ཡས། མགོ་ན་ཡས། གཟུགས་པོ་གི་ཚིགས་དང་ཨ་ནི་རུས་ཁོག་དང་གཅིག་མ་སལ་དེ་ཚོ་ན་ཡས་དང་། སྐེད་པ་ན་ཡས་དང་། ཨ་ནི་གཅིག་གཟུགས་པོ་ཐང་ཆད་རྒྱུ་དང་ཤུགས་མེད་རྒྱུ་ཆགས་ཡས་དང་། ཨ་ནི་རྩ་ཆེན་དེ་ཚོ་སྐྲངས་ཡོང་ཡས་དང་། དེ་འདྲས་ཀྱི་ནད་རྟགས་ཡོང་བསྡད་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ལག་པ་མཐིལ་ལ་ཟ་སྐྲག་རྒྱག་ཡས་དང་། རྐང་པ་མཐིལ་ལ་ཟ་སྐྲག་རྒྱག་ཡས་དང་། དེ་ག་ནང་བཞིན་གྱི་ང་ཚོ་གི་གཅིག་གི་གཅིན་པ་བཏང་ས་རེད། བཙོག་པ་བཏང་ས་རེད། འདི་གི་གཡས་གཡོན་ལ་ཟ་སྐྲག་རྒྱག་ཡས་དེ་འདྲས་ཡོང་བསྡད་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་བཞི་པ་དེ་ད་གལ་སྲིད་ན་བོ་ཞེ་པོ་བྱུང་ན། མི་ཁ་ཤས་དཔེ་ན་བོ་བྱུང་བྱས་ནས་སྨན་ཁང་ལ་ཉལ་དགོས་ཡས་ཀྱི་གནས་སྟངས་དེ་འདྲས་ཀྱི་ཆགས་འགྲོ་གི་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་དེའི་ཐོག་ལ་གལ་སྲིད་ནད་རྟགས་འདི་གས་རིགས་ཡོང་གི་ཡོད་པ་ཡིན་ན། ཡིན་གཅིག་མིན་གཅིག་སྨན་ཁང་ལ་ཨེམ་ཆི་རེད། ནར་སི་དང་བསྟེན་དགོས་ཡས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡས་ཡིན་ར། ཨ་ནི་ད་ན་ཚ་དེ་ལ་སྔོན་འགོག་བྱེད་ཡས་ཀྱི་ཐབས་ཤེས་ཡོད་དུས་ཙམ་པ་ལ། ཨ་ནི་སོ་སོ་གིས་དོ་སྣང་བྱས་བྱས་ནས་གལ་སྲིད་མི་ནད་པ་ཅིག་ཧ་གོ་བ་དང་ནད་པ་དོགས་པ་ཡོད་པ་དེ་འདྲས་ཡིན་པས་ན། དེ་ཚོའི་མཉམ་དུ་ལ་སོ་སོ་གི་ལུས་འབྲེལ་མ་བྱེད་ཡས་ཀྱི་ཐབས་ཤེས་དང་ར། ཨ་ནི་འདི་ག་ནང་བཞིན་གྱི་ཅིག་ཁོང་ཚོའི་གི་བེད་སྤྱོད་བྱས་པའི་ནད་པ་དེ་གི་བེད་སྤྱོད་བྱས་པའི་ཅ་ལག་དེ་ཚོ་ང་ཚོ་གི་ལག་པ་མ་འཆང་ཡས་ཀྱི་ཐབས་ཤེས་བྱེད་དགོས་ཡས་གལ་ཆེན་པོ་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་ ནམ་རྒྱུན་དུ་ད་ག་པར་ཕེབས་ཀྱི་ཡོད་ན་ཅིག་སོ་སོ་གི་ལག་པ་ཡང་སེ་ཡང་སེ་འཁྲུ་ཡས་དང་ལག་པ་ཡི་ཙི་བརྒྱབ་ནས་འཁྲུ་དགོས་ཡས་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡས། སྔོན་མ་ང་ཚོ་ཀོ་བིད་སྐབས་ལ་ང་ཚོ་གི་སྔོན་འགོག་གི་ག་རེ་ག་རེ་བྱེད་ཀྱི་ཡོད་འདི་གས་ཆ་ཚང་ད་ལྟ་ཨེམ་པོགས་སྒང་ལ་བྱེད་ཡས་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡས་ཡིན་ར། ནང་ལ་ནད་པ་བྱུང་བ་ཡིན་ན་ནད་པ་དེ་ལ་ནད་གཡོག་རྒྱུག་དུས་ཙམ་པ་སོ་སོའི་ངོས་ནས་དོ་སྣང་བྱེད་དགོས་ཡ་ད་PPE་ལབ་ཀྱི་ར། ག་ལབ་ན་ཅིག་ཁ་རས་གོན་ཡ་རེད། ལག་ཤུབས་གོན་ཡ་རེད། དུག་ལོག་ཡང་བརྗེ་པོ་རྒྱག་ཡ་རེད། འདི་གས་ལ་དོ་སྣང་གནང་དགོས་ཡ་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་ཡིན་ར། ཨ་ནི་གལ་སྲིད་མི་ནད་པ་དེ་ལ་ང་ཚོ་གི་སྨན་བཅོས་བྱེད་ཀྱི་ཡོད་ན་རེད། ཁོ་ལ་དུག་ལོག་བརྗེ་པོ་རྒྱག་གི་ཡོད་ན་རེད། ཁོ་གི་ཟ་འབྲུ་དེ་ཚོ་ག་པར་ཅིག་ལྷག་གི་ཡོད་ན་འདི་གས་དེ་ང་ཚོ་གི་གད་སྙིགས་བླུགས་ས་ཏག་ཏག་ལ་བླུག་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་འདི་གས་དེ་སྔོན་འགོག་རེད། སྔོན་འགོག་འདི་གས་ལ་སོ་སོས་དོ་སྣང་བྱས་པ་ཡིན་ན་ཨ་ནི་ན་ཚ་མ་ན་ཡ་གི་ཐབས་ཤེས་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན་ར། ད་ན་ཚ་ཡོད་པ་དང་ན་ཚ་དེ་གི་ནད་རྟགས་ཡོད་རྒྱུ་དེ་འདྲས་བྱུང་བ་ཡིན་ན་ཡིན་གཅིག་མིན་གཅིག་སོ་སོ་གི་ཉེ་འགྲམ་གྱི་སྨན་ཁང་རེད། སྨན་ཞབས་རེད། ཨེམ་ཆི་རེད། དེ་གས་ལ་བསྟེན་གཏུགས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ད་འདི་གས་དེ་ང་ཚོ་ཚང་མ་གིས་ཧ་རུབ་ཧ་རུབ་བྱས་ནས་བྱས་པ་ཡིན་ན་ན་ཚ་དེ་ལ་སྔོན་འགོག་ཐུབ་ཡ་དེ་ཨ་ནི་ལས་སླ་པོ་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན་ར། ཨ་ནི་ན་ཚ་དེ་ད་སྤྱིར་བཏང་ང་ཚོ་ཅི་ཀིན་པོགས་ཀྱི་ན་ཚ་འདྲ་བོ་ཡིན་པ་ཅིག་ལ་དེ་ཅི་ཀིན་པོགས་ཀྱི་འབུར་ཏོག་དེ་ལས་ཨ་ནི་ཏིས་ཅིག་ཆེ་ཡོད་རྒྱུ་དང་ཨ་ནི་ཟབ་དྲག་མང་ང་ཡོད་རྒྱུ་ཞིག་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་ཚོ་ལ་ནི་སོ་སོའི་ངོས་ནས་ཡིན་གཅིག་མིན་གཅིག་གི་དོ་སྣང་གནང་བྱས་ནས་ལག་པ་གཅིག་པུ་མ་རེད། གཟུགས་པོ་ག་པ་ལ་འབུར་ཏོག་མང་པོ་ཞིག་ཐོན། འབུར་ཏོག་ཆུ་སྒང་ཡོད་རྒྱུ་དེ་འདྲ་ཐོན་གྱི་ཡོད་ན་ཡིན་གཅིག་མིན་གཅིག་ཨེམ་ཆི་ལ་བསྟན་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་ནང་ལ་ད་རྒན་འཁོགས་དང་ནང་ལ་ནད་པ་ཡོད་རྒྱུ་དང་ཨ་མ་སྦྲུམ་མ་ཕྲུ་གུ་སྐྱེས་ཡོད་རྒྱུ་དེ་ཚོ་ལ་ཨ་ནི་དམིགས་བསལ་གྱི་ནང་མི་ཚོས་ཀྱི་དོ་སྣང་གནང་བྱས་ནས་ཨ་ནི་ན་ཚ་མ་འགོ་ཡས་ཀྱི་ཐབས་ཤེས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།